རྣམ་པ་ཚང་མ་ལོ་ལ་ཨ་ནི་འཚམས་འདྲི་ཞུ་ཡ་དང་། ཨ་ནི་ད་དེ་རིང་གི་བརྙན་ཐུང་དེ་རྣམ་པ་ཚོ་ཚང་མས་ཀྱི་མཁྱེན་གསལ་རེད་རོ། ཨ་ནི་དེ་རིང་འདྲ་བོ་ཆ་བཞག་པ་ན་ཨ་ནི་སྤྱི་ཟླ་7པའི་གི་ཚེས་3ཆགས་འགྲོ་གི་ཡོད་རེད་རོ། ཨ་ནི་ད་ལྟ་ཨ་རིའི་ནང་ལ་བཞུགས་པའི་ང་རང་ཚོའི་གི་བོད་རིགས་སྤུན་ཟླ་ཨ་ནི་བློ་དགའ་རང་བཙན། ཨ་ནི་ཁོ་རང་གི་ད་ནི་མིང་ངོ་མ་དེ་བློ་བཟང་དཔལ་ལྡན། སྤྱི་ལོ་1984ལ་འདུག་བྱས་ནས་འཁྲུངས་ནས་ཨ་ནི་འདུག་ཨ་རི་ལ། རྒྱ་གར་ནས་འདུག་བྱས་ནས་ཕར་ཨ་རི་ལ་ཕེབས་བཞག་རྒྱུ་ཅིག་རེད་ཤག་རོ། ཨ་ནི་ད་ལན་ཁོ་རང་གི་ད་ཅིག་གི་ག་ལ་བ་ད། ཨ་ནི་སྐུ་ལུས་འདུག་བྱས་ནས་མཆོད་མེ་འདུག་བྱས་ནས་ཕུལ་བྱས་ནས་ང་རང་ཚོའི་གི་བོད་མི་རིགས་ཀྱི་ཆེད་དུ་ལ་ཨ་ནི་འདུག་བྱས་ནས་ཁོ་རང་གི་རང་སྲོག་བློས་བཏང་བཞག་པ་ཞིག་རེད་རོ། སོ་ང་རང་ཚོ་ཚང་མ་ཁོ་རང་གི་ད་ལྟ་ཅིག་གི་སྐུ་ལུས་མེ་སྲེག་མ་བཏང་གོང་ལ་ཨ་ནི་ད་ལྟ་ཁ་ཆེམས་ལ་ནི་མི་འདུག་ཁོ་རང་གི་ད་ལྟ་བརྙན་ཐུང་ཁོ་རང་གི་ཅིག་བཟོས་བཞག་རོ། འདི་ངས་ད་ལྟ་མཐའ་མ་དེ་ལ་བཞག་གི་ཡིན་རོ། འདིའི་ནང་ལོགས་ལ་ངས་ཀྱི་ཚར་10་15བཏང་ཡིན་རོ། ཡག་པོ་ཉན་རོ། གཙོ་བོ་འདི་ད་ཁོ་རང་གི་ད་ལྟ་མི་སོ་སོ་གི་ཁ་ཆེམས་ལ་ནི་མི་འདུག་ཁོ་རང་རང་གི་ད་སེམས་པའི་ནང་ལོགས་ཀྱི་ཅིག་གི་དངངས་འཚབ་ལ་ནི་མི་འདུག་དངངས་སྐྲག་རོ། ཨ་ནི་ཅིག་གི་འདི་ག་རེ་ཆགས་འགྲོ་གི་འདུག་ལབ་པ་ཡིན་ན་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ང་ཚོ་བོད་ཤོར་ནས་ཕྱིན་པ་བཙན་བྱོལ་ནང་ལོགས་འདུག་བྱས་ནས་གྱར་ནས་སླེབས་དུས་སྐབས་སུ་ལ། རྒྱ་མི་ཁོ་རང་ཚོས་ཀྱི་ག་ལབ་དགོས་རེད། ང་ཚོ་གི་བོད་འདི་ས་འདི་འཛིན་བཟུང་བྱེད་དུས་སྐབས་སུ་ལ་ཨ་ནི་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་ཐོག་ནས་བོད་པ་ལ་ནི་ཚང་མ་འཛིན་བཟུང་བྱས་དམར་གསོད་བཏང་ཡོད་རེད་བ། དེ་ཡིན་དུས་སྐབས་སུ་ང་ཚོ་བཙན་བྱོལ་ནང་ལོགས་ལ་ཕར་ཁ་བཀྲམ་དུས་སྐབས་སུ་ལ་ཨ་ནི་ཅིག་གི་ང་ཚོའི་གི་ཆིག་སྒྲིལ་འདི་ཁ་གཏོར་སྐྱོར་འདྲ་བོ་ཅིག་ཁོ་རང་གིས་དེ་འདྲའི་འདྲ་བོ་ཅིག་གི་གསུངས་བཞག་རེད་བ། ཨ་ནི་མཉམ་དུ་ད་ཁོ་རང་གི་ཁ་ཆེམས་གཙོ་བོ་འདི་ད་ང་རང་ཚོ་ཚང་མ་ད་ག་ལབ་དགོས་རེད་ད། ལ་དང་ཤེས་ཀྱི་མི་འདུག་རོ། ཅིག་གིས་ང་ཚོ་ཚང་མ་ད་ཆིག་སྒྲིལ་བྱེད་དགོས་ཡ་ཅིག་ད་རོ། ཨ་ནི་ཅིག་ག་དུས་ཡིན་ནའི་ཕར་ཚུར་སྐྱོན་དེ་འདྲས་ག་ལབ་དགོས་རེད་ད་སྐྱོན་དེ་འདྲས་སྲུང་མ་བསྡད་པ་བྱེད་རོ། ཚང་མ་ཆིག་སྒྲིལ་བྱེད་སྐྱོན་སྲུང་དགོས་རེད་ཡང་ཡག་པའི་ཕྱོགས་ལ་ཡོད་རེད་རོ། ཨ་ནི་གཙོ་བོ་འདི་ང་རང་ཚོ་ཚང་མ་ཆོལ་ཁ་ཆོས་ལུགས་ཚང་མ་ཆིག་སྒྲིལ་བྱས་ནས་རོ། ང་ད་ང་རང་གི་ཡང་ནམ་ཞག་རྒྱུན་དུ་བསམ་བློ་ད་ག་རང་ཡིན། ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་རྡོག་རྩ་གཅིག་སྒྲིལ་ལབ་ཡ་འདི་ད་ག་རང་ཆགས་འགྲོ་གི་འདུག་རོ། ཁོ་རང་གི་ད་བད་ཁོ་ར་ག་ལབ་དགོས་རེད། དངངས་སྐྲག་ལབ་ནི་མི་འདུག་ཨ་ནི་འདི་གི་ནང་ལ་བཀའ་མོལ་གྱི་ནང་དོན་ལབ་ནི་མི་འདུག་གཙོ་བོ་འདི་ད་ག་རང་འདིའི་སྐོར་ལ་སྐད་ཆ་བཤད་འདུག་རོ། ཨ་ནི་ཅིག་ང་རང་ཚོ་ལ་ད་ཡོད་ནས་མེད་ནས་ང་རང་ཚོའི་ཁོག་པའི་སྙིང་སྐྱབས་མགོན་རིན་པོ་ཆེ་གིས་དུས་རྒྱུན་དུ་ང་རང་ཚོ་ལ་ཅིག་གི་བཀའ་སློབ་གསུང་བཤད་རབ་དང་རིམ་པ་མང་པོ་ཡོད་རེད་རོ། དེ་ཚོ་ཅིག་ང་ཚོ་གི་དུས་རྒྱུན་དུ་ལག་བསྟར་བྱས་ཏེ་རོ། ཨ་ནི་ཅིག་གི་ད་ཞོགས་ཀས་ང་འདུག་བྱས་ནས་ཡར་ལངས་པ་དང་གནས་ཚུལ་འདི་ཐོས་པ་དང་རོ། ཨ་ནི་ཁོ་རང་ཅིག་ཁ་ལོ་ང་ཚོ་ནམ་རྒྱུན་ཆུང་ཆུང་ལག་པ་ལ་ཅིག་ཐབ་ལ་མེ་ཆུང་ཆུང་ཅིག་ཚིག་པ་ནས་ཅིག་ཚ་ནས་ཆུ་གང་ས་ག་འདྲས་ད་མི་སོ་སོ་གི་སྐུ་ལུས་གང་ཟག་ཅིག་ད་ཅིག་གི་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་རོ། འདུག་བྱས་ནས་བློས་བཏང་བྱེད་དུས་སྐབས་སུ་ལ་དངོས་གནས་ད་ཧང་སང་ཅིག་རོ། དཀོན་མཆོག་གསུམ། ད་འདི་ང་ཚོ་གི་ད་འདི་བློས་བཏང་འདི་ཚད་ཡོད་ཚད་འཇོག་ཐུབ་ཡ་ཡོད་མ་རེད་རོ། འདི་ཡིན་དུས་སྐབས་སུ་ལ་ད་ལན་ཨ་ནི་ཁོ་རང་གི་ད་ལྟ་ངའི་ཚིག་ད་ལྟ་ཅིག་གི་ཉན་དུས་སྐབས་སུ་ལ་སྐར་མ་8ཀྱི་བརྙན་ཐུང་འདི་གི་ནང་ལོགས་ལ་ཉན་དུས་སྐབས་སུ་ལ་གཙོ་བོ་འདི་ད་ཁོ་རང་གི་ཅིག་གི་ལས་གཞི་ཤུགས་ཆེན་པོ་ཅིག་སྤེལ་ཡ་ཡིན་ཟེར་བ། དེ་སོང་ཙང་ཡང་རྣམ་པ་ཚོ་གི་འཁྲུངས་སྐར་སྐབས་སུ་ཡང་ཅིག་གི་ལས་གཞི་འདི་ལ་བརྟེན་བྱས་ནས་ཨ་ནི་འཁྲུངས་སྐར་མ་བཏང་ཡ་ལ་སོགས་པ་དང་ཅིག་གི་དེ་འདྲའི་མ་གནང་རོགས་གནང་ལབ་ནས་ཁོ་རང་གི་འདི་ནང་ལ་གསལ་པོ་གསུངས་ཤག་རོ། འདི་ཁོ་རང་གི་ཁ་ཆེམས་རེད་སོ། གཞས་ཞབས་བྲོ་ག་རེ་ཡིན་པ་ཡིན་ནའི་ང་རང་ཚོའི་གི་བོད་ཀྱི་རིག་གཞུང་ཆོས་དང་རིག་གཞུང་གཙོ་བོ་འདི་ད་ལྟའི་ཆ་ལ་ཨ་ནི་ང་རང་ཚོའི་གི་བོད་ནང་ལོགས་ལ་རྒྱ་མི་ཁོ་རང་ཚོའི་གི་གཞུང་གི་སྤྱི་ཟླ་3པའི་གི་ནང་ལོགས་ལ་ཨ་ནི་ཅིག་ཁོ་རང་ཚོའི་གི་ཅིག་གི་ཐག་ཆོད་བཞག་རྒྱུ་གི་ཁྲིམས་གསར་པ་ཅིག་བཟོས་ཡོད་རེད་བ། Ethnic Unity Law ལབ་ཡ་ཅིག་ཁོ་རང་ཚོས་བཟོས་ཡོད་རེད། འདི་ལ་གཙོ་བོ་ཁོ་རང་གིས་ད་ལྟ་ངོ་རྒོལ་བྱས་རེད་བ། ཨ་ནི་མཉམ་དུ་ད་ང་ཚོ་ཚང་མ་མཁྱེན་གསལ་རེད་བ། ད་འདི་འཛམ་བུ་གླིང་ལ་ཁ་སྟོན་ཆེད་དུ་ལ་ང་ཚོ་གིས་དེ་འདྲའི་ལོ་ཅིག་བཟོས་ཡོད་ལ། དོན་དངོས་ལོ་འདི་ག་འདྲ་བོ་ཆགས་ལབ་ན་ཡང་ད་ཅིག་ག་ལབ་དགོས་རེད། འཛམ་བུ་གླིང་ལ་སྟོན་ཡས་ཀྱི་ཆེད་དུ་ལ་འབག་ཅིག་གྱོན་ཡོད་འདྲ་བོ་དེ་འདྲའི་འདྲ་བོ་ཅིག་ང་རང་གིས་ངོས་འཛིན་བྱེད་ཀྱི་ཡོད་རེད་བ། ཨ་ནི་ཡིན་ནའི་དོན་དག་དངོས་སུ་ད་ལོ་མང་པོ་ནས་རེད་བ། ང་རང་ཚོའི་གི་བོད་ཕྱུག་པའི་རིག་གཞུང་སྐད་ཡིག་ཆོས་དང་རིག་གཞུང་ད་ག་རེ་ཡིན་པ་ནི་ཁོ་རང་ཚོ་བེད་སྐོར་བོད་པ་ལབ་ཡ་དེ་མེད་པ་བཟོས། རྩ་མེད་བཏང་ཡ་དེ་བོད་ལ་མེད་པ་བཟོས་པ་གཅིག་པུ་ལྷག་ཡ་འཇོག་ དེ་འདྲས་ཁོ་རང་ཚོས་ཀྱི་ད་ཅིག་གི་སྲིད་ཇུས་རབ་དང་རིམ་པ་སྤེལ་ཡོད་རེད། འདིའི་ནང་ལོགས་ནས་ད་ད་ལན་གྱི་ཁོ་རང་ཚོས་ཀྱི་ཁྲིམས་གསར་པ་དེ་རེད་བ། ཁྲིམས་དེ་མིང་དེ་སྙིང་རྗེ་མོ་ཞེ་པོ་ཡོད་རེད་ད་རེད་བ། ཨ་ནི་དོན་དངོས་སུ་འདི་གི་ག་རེ་ཆགས་ཀྱི་ཡོད་རེད་ལབ་ན། གྲངས་ཉུང་མི་རིགས་དམིགས་བསལ་གྱི་ད་ང་ཚོ་གི་གྲངས་ཉུང་མི་རིགས་50་ག་ཚོད་ཅིག་འདུག་རེད་བ། འདི་གི་ནང་ལོགས་ནས་ད་ཉེན་ཁ་ཚ་ཤོས་འདི་ང་རང་ཚོ་རང་ཆགས་ཀྱི་ཡོད་རེད་བ། བོད་པ་ག་ཅི་ལབ་ན་ང་རང་ཚོ་ལ་སྐད་དང་རིག་གཞུང་། ཕྱུག་པའི་རིག་གཞུང་། སྐད་ཡིག་ཚང་མ་འདུག་ཅིང་ཆོས་ཆ་ཚང་ཅིག་ལོགས་ཀ་ཡོད་པ་མཉམ་དུ། ཨ་ནི་ཅིག་ང་རང་ཚོ་གི་ད་ལྟ་གཞིས་ལུས་བོད་རིགས་སྤུན་ཟླ་ཤུགས་ཆེ་བ་འདི་ང་རང་ཚོ་ཕར་བོད་ནང་ལོགས་ལ་ཡོད་རེད་བ། རེད་བ། འབུམ་གཉིས་ལྷག་ཅིག་ང་རང་ཚོ་གི་བཙན་བྱོལ་ནང་ལོགས་ལ་གྱར་བསྡད་ཡོད་རེད་བ། འདི་ཡིན་དུས་སྐབས་སུ་ལ་ཁྲིམས་འདི་ལག་བསྟར་བྱས་པ་ཡིན་ན་རེད་བ། ཨ་ནི་ག་གམ་ཞིག་གི་རེད་བ། མ་འོངས་པ་བོད་ལབ་ཡ་དེ་གནས་མ་གནས་ལབ་ཡ་ཅིག་གི་དེ་འདྲའི་ཁོ་རང་ཚོ་གི་སྲིད་ཇུས་བེད་ཁོ་ར་རྒྱ་ནག་གཞུང་གི་སྲིད་ཇུས་དེ་འདྲ་ཅིག་བཟོས་ཡོད། དེ་ཡིན་དུས་སྐབས་སུ་ད་ང་རང་ཚོ་ངོས་ནས་སོ་སོ་ངོས་ནས་ད་ང་ཚོ་གཞོན་སྐྱེས་ད་ང་དང་ང་ནང་བཞིན་ང་ཚོ་ངོས་ནས་ད་ག་རེ་བྱེད་དགོས་འདུག་ཟེར་བ། དེ་ལ་ལས་འགུལ་ག་འདྲ་འདྲ་ཅིག་སྤེལ་དགོས་འདུག་རེད་བ། དེ་བསམ་བློ་བཏང་བྱས་ནས་རེད་བ། ཅིག་གི་ག་ལབ་དགོས་རེད་ད། ཡིན་གཅིག་མིན་གཅིག་ལས་འགུལ་སྤེལ་སོ་སོ་འཇོན་ཚོད་དཔག་ཚོད་ལ་ལས་འགུལ་ག་འདྲ་འདྲ་ཅིག་སྤེལ་ཐུབ་ན་སྤེལ་ཡ་རེད་ཤག་རེད་བ། འདུག་བྱས་ནས་ད་དེ་ནས་ག་ལབ་དགོས་རེད། རྐུབ་བཀྱག་སྒང་ལ་བསྡད་བྱས་ནས་རེད་བ། ཨ་ནི་ཅིག་གི་ཕར་སྐྱོན་བཙུགས་ཡ་དང་ཚུར་སྐྱོན་བཙུགས་ཡ་དང་ཕར་གཙང་མ་བཟོ་ཡ་དང་ཚུར་གཙང་མ་བཟོ་ཡ་གི་དུས་ཚོད་དེ་ཡོད་མ་རེད་རེད་བ། དེ་དུས་ཚོད་དེ་ང་ཚོ་གི་ཚང་མ་ད་མར་ས་ལ་བབས་བྱས་ནས་ལས་ཀ་བྱེད་དེ་རེད། ང་རང་གིས་འདུག་བྱས་ནས་ངོས་ལེན་ཞུ་གི་ཡོད་རེད་བ། སོ། རྣམ་པ་ཚོ་ཅིག་གི་ད་ད་ལན་འདི་གི་ག་ལབ་དགོས་རེད་ད། པས་ག་ལབ་དགོས་རེད་ད། ཅིག་གི་དེ་འདྲའི་སྐུ་ལུས་མེ་གསོད་དེ་འདྲའི་ཐོབ་ཐོབ་མེད་ཅིག་ཆགས་དུས་སྐབས་སུ་ལ་ཅིག་གི་སེམས་ནང་ལོགས་ལ་དཔེ་དངངས་འཚབ་སྐྱེ་གི་འདུག་རེད་བ། དེ་ཡིན་དུས་སྐབས་སུ་ལ་ད་རྣམ་པ་ཚོ་ངོས་ནས་གཙོ་བོ་དེ་ད་ཁོ་རང་གི་ཁ་ཆེམས་གཞིར་བཟུང་གི་ང་རང་ཚོ་ཚང་མ་གཅིག་སྒྲིལ་བྱེད་ཡ་རེད་བ། འདི་གལ་ཆེ་ཤོས་རུ་མཐོང་གི་འདུག་རེད་བ། ང་ཚོ་ཚང་མ་ཅིག་གི་ལས་ཀ་ག་རེ་ཡིན་པ་ཡིན་ནའི་རེད་བ། ཚང་མ་མཉམ་དུ་བསྡུ་རུབ་བྱས་ཏེ་ཆོལ་ཁ་ཆོས་ལུགས་འདི་ཕར་དེ་ཟུར་ལ་བཞག་རེད་བ། ག་རེ་ཡིན་པ་ནི་ང་ཚོ་ཚང་མ་ཤུགས་རྒྱག་ཡ་ད་དཔེ་གལ་ཆེན་པོ་རེད། དམིགས་བསལ་གྱི་ང་ཚོ་གི་བཙན་བྱོལ་ནང་ལ་ཡོད་དུས་སྐབས་སུ་ལ་ཅིག་གི་ད་ལན་སྐད་ཡིག་གི་ཐོག་ལ་ང་ཚོ་གི་ལས་འགུལ་ག་འདྲས་འདྲ་ཅིག་སྤེལ་དགོས་འདུག་ག་རེ་བྱས་ན་ཡག་པོ་འདུག་རོ། སློབ་གྲྭ་དང་འདི་གི་ནང་ལོགས་ལ་བོད་ཡིག་སྦྱང་གི་ཡོད་རེད་རོ། ཡིན་ནའི་ལས་སློབ་གྲྭ་ནས་མར་ཕྱི་ལོགས་ཐོན་དུས་སྐབས་སུ་ལ་ཨ་ནི་ཁྱོད་རང་གིས་ག་འདྲས་འདྲ་ཅིག་ལས་གཞི་ག་འདྲས་འདྲ་ཅིག་སྤེལ་ཡིན་རོ། དེ་ཚོ་ཅིག་གི་བསམ་བློ་བཏང་ཐུབ་པ་ཡིན་ན་དངོས་གནས་ཅིག་གི་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་རོ། ཨ་ནི་ཅིག་གི་ད་ལྟའི་ཆ་ལ་ག་ལབ་དགོས་རེད་ད། རྒྱ་ནག་གཞུང་གིས་ཅིག་ག་རེ་ཅིག་གི་འཛམ་བུ་གླིང་ལ་སྟོན་དགོས་ཡ་ཅིག་ལོགས་ཀ་ཅིག་བྱས་རོ། ཨ་ནི་ནང་ལོགས་ལ་ཁོ་རང་ཚོ་གི་ལོགས་ཀ་ཅིག་འཁྲབ་བསྡད་ཀྱི་ཡོད་རེད་རོ། དེ་ཡིན་དུས་སྐབས་སུ་དཔེ་ག་ལབ་དགོས་རེད་ད། བློ་ཕམ་པོ་རེད་ཤག་རོ། ད་ངས་བཤད་ནས་བཤད་སྟངས་ཤེས་ཀྱི་མི་འདུག་རོ། ཅིག་གི་དཔེ་ག་ལབ་དགོས་རེད་ད། ང་རང་ཚོ་གི་ནང་ལོགས་ལ་རྣམ་པ་ཚོ་གཟིགས་དང་རོ། ཅིག་གི་ག་ལབ་དགོས་རེད་ད། སྐད་འབོད་རྒྱག་ཡ་ཡིན་པ་ཡིན་ནའི་རེད་རོ། མར་མེ་ཁྲོམ་སྐོར་བྱེད་པ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་རེད། ང་རང་ཚོ་གི་གཞིས་ཆགས་སོ་སོ་ནང་ལོགས་ལ་བོད་པའི་གི་འདི་གི་ནང་ལོགས་ལ་ག་ཚོད་མི་ག་ཚོད་སླེབས་ཀྱི་འདུག་རོ། ང་ཚོ་གཞིས་ཆགས་ག་བ་ཡིན་ནའི་རེད་ད། ཅིག་ལྟ་དང་རོ། རྣམ་པ་ཚོ་ང་ཚོ་ག་འདྲའི་འདྲ་བོ་ཞིག་འདུག་རོ། བཙན་བྱོལ་ནང་ལོགས་ལ་ག་འདྲའི་འདྲ་བོ་ཞིག་འདུག་རོ། ཅིག་འཛོམས་ཤོག་ཅིག་དེ་རིང་ང་ཚོ་ཅིག་ལས་འགུལ་འདི་སྤེལ་ཡ་ཡིན་ལབ་དུས་མི་ག་ཚོད་འཛོམས་ཀྱི་འདུག་རོ། དེ་ཚོ་དངོས་གནས་ཅིག་གི་བསམ་བློ་བཏང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་རོ། ཅིག་གི་ག་ལབ་དགོས་རེད་ད། སོ་སོ་ཅིག་གི་ཟ་ཡ་བཏུང་ཡ་ཅིག་ཡག་པོ་ཡོད་པ་དང་ཅིག་གི་དཔལ་འབྱོར་གྱི་ཐོག་ལ་དཀའ་ངལ་མེད་པ་དེ། ཨ་ནི་དེ་ད་ང་དེ་མ་གཏོགས་ང་གཞན་པ་འབྲེལ་བ་མེད་པ་འདྲ་བོ་ཅིག་འདུག་བཞིན་བསྡད་པ་ཡིན་ན་ཨ་ནི་ལས་དག་གི་མ་རེད་རོ། སོ་ངེད་ཀྱིས་ག་རེ་ལབ་སྙིང་བྲོ་སོང་ལབ་ན། ད་དེ་འདྲའི་གནས་ཚུལ་དེ་འདྲའི་ཅིག་ཆགས་པ་རེད་རོ། ད་ང་རང་ཚོ་ཚང་མ་ཅིག་གི་ལས་འགུལ་ཅིག་སོ་སོ་འཇོན་ཚོད་དཔག་ཚོད་ལ་ལས་འགུལ་ཅིག་སྤེལ་དགོས་ཡ་ཅིག་ཆགས་ཀྱི་འདུག་རོ། སོ་སོ་གི་ག་ལབ་དགོས་རེད་ད། ལས་འགུལ་ལ་ངས་ལས་འགུལ་ཆེན་པོ་དེ་འདྲ་ལབ་ཀྱི་མེད་ད། སོ་སོ་གི་སོ་སོ་དཔལ་འབྱོར་དང་ནུས་པ་ག་གམ་སུ་ཡོད་རོ། འོ་དེ་གཞི་བཟུང་ལ་ནི་སོ་སོ་གི་མར་ས་སྒང་ལ་བབས་བྱས་ནས་ལས་འགུལ་སྤེལ་དགོས་ཡ་གི་ད་ལྟ་དུས་ཚོད་ཅིག་ཆགས་འགྲོ་གི་འདུག་རོ། སོ་ང་རང་ཚོ་ཚང་མ་འདི་དཔེ་གནད་འགག་རེད་ཤག་རོ། དཔེ་གལ་ཆེན་པོ་རེད་ཤག་རོ། འདི་ང་རང་ཚོའི་གི་ད་ལྟའི་གི་དུས་ཚོད་ལ་ང་ཚོའི་གི་ད་ཅིག་གི་མཉམ་རུབ་དང་ཆིག་སྒྲིལ་དེ་བྱེད་མ་ཐུབ་པ་ཡིན་ན། དེ་ནི་དཀའ་ལས་ཁག་པོ་ཆགས་ཚར་ད་རྣམ་པ་ཚོ་རེད་བ། ད་འདི་ངེད་ཀྱི་ག་ལབ་དགོས་རེད་ད། དེ་ཡག་ག་དེ་འདྲ་ཁས་ལབ་ཐུབ་མི་འདུག་རེད་བ། སོ་རྣམ་པ་ཚོ་ཚང་མ་གི་ད་ཅིག་སོ་སོ་གི་ས་གནས་ནང་ལོགས་ལ་ལས་འགུལ་སྤེལ་གྱི་ཡོད་རེད་རོ། དེ་ལ་མཉམ་ཞུགས་བྱས་ཏེ་དཔེ་གལ་ཆེན་པོ་རེད་རོ། དཔེ་གལ་ཆེན་པོ་ཧང་སང་ཡ་གི་གཞོན་ནུ་གི་ལས་འགུལ་སྤེལ་གྱི་ཡོད་ན་རེད། བུད་མེད་ཀྱི་ལས་འགུལ་སྤེལ་གྱི་ཡོད་ན་རེད། དབུས་བོད་གཞུང་ནས་འདུག་བྱས་ནས་ལས་འགུལ་སྤེལ་གྱི་ཡོད་ན། ག་རེ་ལས་འགུལ་འདི་ང་རང་ཚོའི་གི་བོད་ཀྱི་དོན་དག་རེད་མ་གཏོགས་མི་སྒེར་གཅིག་གཉིས་ཀྱི་དོན་དག་མ་རེད་རོ། ཁོ་རང་ད་ལྟ་བློ་དགའ་རང་བཙན་ཁོ་རང་གིས་ད་ལྟ་སྐུ་ལུས་མེ་སྲེག་འདུག་བྱས་ནས་ཕུལ་ཡོད་དེ་ཁོ་རང་སྒེར་ལ་བརྙན་ཐུང་ནང་ལོགས་ལ་གསུངས་སོང་བ། རེད་བ། སྒེར་ལ་ཟ་ཡ་འཐུང་ཡ་མེད་པ་དང་སྒེར་ལ་དཀའ་ངལ་དེ་འདྲ་ཁེལ་དགོས་ཀྱི་མེད་རེད་བ། རྒྱ་མིའི་གི་གདུག་རྩུབ་དང་རྒྱ་མིའི་གི་སྲིད་ཇུས་དེ་ལ་བརྟེན་བྱས་ནས་ང་རང་ཚོའི་གི་བོད་གནས་མ་གནས་ལབ་ཡ་དེ་ཆགས་ས་རེད། དེ་ཡིན་དུས་སྐབས་སུ་ལ་ང་ཚོ་འཛམ་བུ་གླིང་ལ་ག་ལ་ད་ཁོ་རང་གི་ད་བྱ་སྤྱོད་འདི་འཛམ་བུ་གླིང་གི་ལ་དོ་སྣང་འཛམ་བུ་གླིང་ཚང་མ་ང་རང་ཚོ་བོད་ལ་དོ་སྣང་བྱེད་རོགས་བྱེད་ད་ཟེར་བ། དེ་འདྲའི་ཅིག་གི་ཁོ་རང་གི་ད་ལྟ་སོ་སོའི་གི་ཅིག་གི་སྐུ་ལུས་དེ་ཡ་ང་རང་ཚོ་གི་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ཁོ་རང་གི་ཕུལ་བཞག་རོགས། ད་དེ་ཡིན་དུས་སྐབས་སུ་ལ་ད་ང་ཚོ་དངོས་གནས་ད་ག་ལ་བར་ད་ངེད་ཀྱི་ཤུགས་རྒྱག་ཡས་ཀྱི་དུས་ཚོད་སླེབས་ཐུབ་རྣམ་པ་ཚོ་རེད་བ། དུ་ཚེ་ཉ་ར་ཉོ་རི་བསྡད་ད་ཅིག་གི་ཕར་སྐྱོན་བཙུགས་ཡ་ད་ཚུར་སྐྱོན་བཙུགས་ཡ་ད་ཅིག་སྐྱིད་པོ་བསྡད་དགོས་རེད་རེད་བ། གཞས་ཞབས་བྲོ་འཁྲབ་དགོས་རེད། ཁོ་རང་གི་ད་ལྟ་འདིའི་ནང་ལ་གསལ་པོ་གསུངས་སོང་བ་རེད་བ། གཞོན་སྐྱེས་དེ་ཚོ་གཞས་ཞབས་བྲོ་འཁྲབ་དགོས་རེད་རེད་བ། མཉམ་དུ་འཛོམས་དགོས་རེད་རེད་བ། ཁྱོད་རང་ཚོ་ཡང་ང་འདུག་བྱས་ནས་ལས་གཞི་ཁོ་རང་གིས་ད་ལྟ་འཆར་གཞི་འདི་བྱས་བྱས་ནས་ཨ་ནི་རྣམ་པ་ཚོ་འཁྲུངས་སྐར་མ་བཏང་ཡ་ད་དེ་འདྲས་མ་བྱེད་རོགས་གནང་ཟེར་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ལ་ཕེབས་ཡོད་རེད་རེད་བ། འདི་སོང་ཙང་ཨ་ནི་རྣམ་པ་ཚོ་ངོས་ནས་གཞས་འཁྲབ་དགོས་རེད། ཞབས་བྲོ་འཁྲབ་དགོས་རེད་རེད་བ། གཙོ་བོ་ཁོ་རང་གི་ལབ་ཡ་གི་དོན་དག་གཙོ་བོ་དེ་ག་རེ་ལབ་ན། གལ་ཆེ་ཤོས་འདི་ང་རང་ཚོའི་སྐད་དང་རིག་གཞུང་ཆོས་དང་དེ་ཆ་ཚང་ཅིག་རེད་བ། ཨ་ནི་ད་བདག་པོ་ཡག་པོ་བརྒྱབ། རེད་བ། ཨ་ནི་ཚང་མ་མཉམ་རུབ་བྱེད། དོན་དག་གཙོ་བོ་དེ་ད་ག་རང་རེད་ཤག་རེད་བ། སོ་ང་རང་ཚོ་གི་ད་ལྟ་ངེད་ཀྱི་ལྟད་མོ་ལྟ་མཁན་རྣམ་པ་ཚོ་ཚང་མ་ལོ་ལ་ཨ་ནི་ད་སྤྱི་བཏང་ད་ལབ་དགོས་ཡ་ཡོད་མ་རེད་རེད་བ། ཨ་ནི་སོ་སོ་གི་སོ་སོ་ངོས་ནས་ད་ཅིག་གི་ཚེ་འདས་ཁོ་རང་ད་ལྟ་བློ་དགའ་རང་བཙན་ཁོ་རང་གི་ཆེད་དུ་ལ་ཨ་ནི་སྨོན་ལམ་བྱས་མ་ཎི་བྱས་རེད་བ། གང་མང་མང་ཅིག་གསོག་སྒྲུབ་བྱེད་རོགས་བྱེད་རེད་བ། ང་རང་ཚོ་ད་ལྟ་སྦིར་ཆ་བཞག་པ་ཡིན་ན་ཞོགས་ཀས་རང་ང་ཚོ་དེ་ད་ལྟ་སྨྱུང་གནས་ལྷ་ཁང་ལ་འདུག་བྱས་ནས་མ་ཎི་ཚོགས་པ་རེད་རེད་བ། དེ་རིང་ཞོགས་ཀས་ད་ཉི་མ་ཉིན་གང་ཡོད་རེད་ད། དེ་གི་རྗེས་ལ་ང་ཚོ་གི་དགོང་དག་ལ་ཨ་ནི་ང་ཚོ་དེ་ནས་ཕར་མར་མེ་ཁྲོམ་སྐོར་འདུག་བྱས་ནས་འགྲོ་ཡ་རེད་ཤག་རེད་བ། སོ་ངེད་ཀྱི་འདུག་བྱས་ནས་བརྙན་ཐུང་འདུག་བྱས་ནས་ཐད་གཏོང་རྒྱག་ཡ་གི་ཐབས་ཤེས་བྱེད་ཀྱི་ཡིན་རེད་བ། འོ་འདི་ལབ་དགོས་བསམ་སོང་གཙོ་བོ་འདི་རེད་བ། རྣམ་པ་ཚོ་ཡིན་གཅིག་མིན་གཅིག་འདི་འདྲའི་སྒང་མཉམ་ཞུགས་བྱེད་རོགས་བྱེད་རེད་བ། སོ་སོ་སྒེར་ལས་ཀ་གལ་ཆེན་པོ་རེད་རེད་བ། ཚང་མ་སོ་སོ་ལས་ཀ་ཡོད་རེད་རེད་བ། ལས་ཀ་འདི་ད་རིང་ད་ལས་འགུལ་ག་རེ་འདྲ་ཞིག་སྤེལ་གྱི་ཡོད་ན་སོ་སོ་ལས་ཀ་འདི་ཏོག་ཙམ་ཟུར་ལ་བཞག་བྱས་ནས་རེད་བ། ཨ་ནི་ལས་འགུལ་འདི་ཚོ་ནང་ལ་མཉམ་ཞུགས་ཡིན་གཅིག་མིན་གཅིག་བྱེད་རོགས་གནང་ལབ་ནས་ངེད་ཀྱིས་འབོད་སྐུལ་ཞུ་ཡ་ཡིན། ད་ང་རང་ཚོ་ཚང་མ་ས་ལ་བབས་ཡས་ཀྱི་དུས་ཚོད་སླེབས་ཡོད་རེད་རོ། ས་ལ་བབས་ནས་ལས་འགུལ་སྤེལ་ཡས་ཀྱི་དུས་ཚོད་རེད་བསམ་གྱི་འདུག་རོ། དེ་ཡིན་དུས་སྐབས་སུ་ལ་རྣམ་པ་ཚོ་ཚང་མ་ཤུགས་རྒྱག་རོགས་བྱེད་ལབ་ཡ་ཡིན། ད་དོན་འདི་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ཡ་ཨ་ནི་སྨོན་ལམ་འདུ་ཆེན་ཞུ་ཡ། མཐའ་མ་འདི་ལ་ཁོ་རང་གི་ད་ལྟ་དཔའ་བོ་ཁོ་རང་གི་ད་ལྟ་ཞལ་ནས་ཐོན་པའི་ཁ་ཆེམས་དང་ཨ་ནི་ཅིག་གི་ཚིག་འདི། བརྙན་འདི་ཨ་ནི་ངས་རྣམ་པ་ཚོ་ལ་མཐའ་མ་དེ་ལ་ཕུལ་ཆོག་ཆེད་ཨ་ནི་ཅིག་ལན་ཅིག་གཟིགས་དང་རོ། ལགས་སོ། རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། ཞུ་ཡ་ཡིན། ཨ་ནི་ག་རེ་ཞུ་ཡ་ཟེར་ན་སྐད་ཆ་མང་པོ་ཞེ་དྲག་མི་འདུག་ད་ཐེངས་འདི་ཚང་མ་རྒྱ་ནག་གུང་ཁྲན་གྱིས་ད་བོད་ལ་འཛིན་པའི་གི་སྲིད་བྱུས་དང་བོད་མི་རིགས་རྩ་མེད་རང་བཏང་ཡག་གི་ཆེད་དུ་ད་ལས་འགུལ་སྤེལ་གི་ཡོད་རེད། ཐེངས་འདི་ཚང་མ་ད་ང་རང་ཚོ་བཙན་བྱོལ་ནང་ལ་བསྡད་མཁན་བོད་ནང་ལ་བསྡད་མཁན་གི་བོད་པ་ལ་རྩ་བ་ཉིད་ནས་ཞུ་ཡ་མེད། དངོས་གནས་དྲང་གནས་ཟེར་ཡ་དེ། ལྷག་བསམ་རྣམ་དག་ཐོག་ཏུ་སོ་སོ་སྐད་ཡི་གེ་ཆོས་དང་རིག་གཞུང་། ཨོ་དངོས་གནས་དྲང་གནས་མི་ཉམས་གོང་འཕེལ་ཉམས་པ་སླར་གསོ་གནང་ཡ་ལ་ཡ་དངོས་གནས་དྲང་གནས་ཟེར་ཏེ་ད་ཧ་ལས་པ་རེད་ཤག་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་གཞན་པ་བསམ་ཚུལ་གང་ཞུ་ཡ་མེད་ཟེར་ཞུ་ཡ་ཡིན། ད་ང་ཚོ་བཙན་བྱོལ་ནང་ལ་བསྡད་མཁན་ཚོ་ལ་ཡ་ད་བསམ་ཚུལ་ཅིག་ཞུ་ཡ་ལ། ད་ང་རང་ཚོ་དངོས་གནས་དྲང་གནས་ཟེར་ཏེ། མི་རིགས་གཅིག་གི་འཐབ་རྩོད་ཀྱི་ཆེད་དུ་ལ་ཡ་ཞི་བདེ་དང་ཨ་ནི་ག་རེ་ཟེར་གང་ཡང་བྱེད་མི་དགོས་པ་ཚོ་ནི་རྩ་ནས་རག་གི་མ་རེད། དེ་ཡིན་དུས་ཙང་མ་ལ་ང་ཚོ་གང་ག་དེ་ཨ་ནི་བཙན་བྱོལ་ནང་བསྡད་མཁན་དེ་ཚོ་ཤུགས་མང་ཙམ་ཞིག་རྒྱག་དགོས་ཀྱི་འདུག་ཟེར་ཞུ་ཡ་ཡིན། ཨ་ནི་ང་ཚོ་དམངས་གཙོ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཕགས་པ་སྤྱན་རས་གཟིགས་ཀྱིས་ད་དངོས་གནས་དྲང་གནས་ཟེར་ཏེ་དམངས་གཙོ་ཚད་ལྡན་གནང་བ་དེ་ལ་ཡང་ང་ཚོ་དངོས་གནས་དྲང་གནས་ཟེར་ཏེ་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་རེད། དེ་ག་ནང་བཞིན་གྱི་དངོས་གནས་དྲང་གནས་ཟེར་དུས་ལ་ཡ་ང་ཚོ་མི་གཞན་གཉིས་ཀྱི་འགྲོ་སོང་གང་ཡང་བཏང་མ་དགོས་པའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་མ་གནང་ན་ང་ཚོ་མི་དགོས་ཟེར་ནས་ཡར་ཕུལ་དེ་རེད། ཡིན་ན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་ཚད་ལྡན་ཅིག་གནང་བཞག་ཡོད་རེད། འོ་ད་དེ་དམངས་གཙོ་གནང་ཡ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་གནང་ཡ་དེ་ག་རེ་རེད་ཟེར་ན་ནང་ལོགས་ལ་ནང་འཛིང་དགོས་ཡག་ཆེད་རྩ་ནས་མ་རེད། དེ་བོད་མི་རིགས་ཀྱི་ཆེད་བོད་རྒྱལ་ཁབ་ཀྱི་ཆེད་ཡར་རྒྱས་ཤིག་འགྲོ་ཐུབ་ན། ལྷག་པར་དུ་རྒྱལ་བ་རིན་པོ་ཆེ་སྔོན་མ་ག་རེ་གསུངས་པ་རེད། ཕྱི་རྒྱལ་ཡུ་རོབ་ལ་བསྡད་མཁན་ཨ་རི་བསྡད་མཁན་ཡིན་ན་ཁང་པ་ཅིག་དང་མོ་ཊ་ཅིག་ད་ང་འགྲིག་སོང་བསམ་བསྡད་པ་ཡིན་ན་ཞབས་འདྲེན་རེད་ད། ཁྱོད་ཚོ་གང་ག་བོད་མི་རིགས་ཀྱི་མགྲིན་ཚབ་པ་ཡིན་ད། བོད་མི་རིགས་ཀྱི་མགྲིན་ཚབ་པ་རེད། དེ་ཙམ་མ་ལ། བོད་མི་རིགས་ཀྱི་ཆེད་དུ་ཨ་ནི་ལས་ཀ་ལས་དགོས་ཀྱི་རེད། བོད་མི་རིགས་ཀྱི་ཆེད་དུ་དཀའ་ལས་རྒྱག་དགོས་རེད་ཟེར་གསུངས་བཞག་ཡོད་རེད། དེ་ལྷག་རྒྱལ་བ་རིན་པོ་ཆེ་གིས་གསུང་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་རིགས་དཀར་ནག་མེད་པ། ཨ་ནི་འཛམ་གླིང་འདིར་ཡོངས་སུ་རྫོགས་པ། ཆོས་ལུགས་ཡོངས་སུ་རྫོགས་པ། མི་རིགས་ཡོངས་སུ་རྫོགས་པ་རྡོག་རྩ་གཅིག་སྒྲིལ་བྱེད་ཡས་དང་འཛམ་གླིང་ཞི་བདེ་གནས་ཡས་ཀྱི་ཐོག་ལ་དཀའ་ལས་གནང་ཕྱག་ལས་གནང་བསྡད་མཁན་གྱི་ཨ་ནི་སངས་རྒྱས་ཅིག་རེད། དེ་ཡིན་ཙང་མ་ང་ཚོ་སངས་རྒྱས་མ་རེད་བ། ང་ཚོ་སེམས་ཅན་རེད་བ། ནོར་འཛོལ་གོ་ཀུན་ཧ་ལས་འདུག་བ་ད། དེ་ཡིན་ཙང་མ་ད་རེས་ནས་བཟུང་སྟེ་ངས་ག་རེ་ཞུ་དགོས་ཟེར་ན། རྒྱ་ནག་གུང་ཁྲན་གྱིས་བོད་མི་རིགས་ཆོལ་ཁ་གསུམ་གྱི་ཟེར་ན་མི་འདུག་བོད་མི་ཡོངས་སུ་རྫོགས་པ། དབྱེ་བ་སྤེལ་ཡོད་མ་རེད། ད་རྩ་བ་རེད། ད་རྩ་བ་ཅི་རྩ་བ། མདོ་སྟོད་མདོ་སྨད་དབུས་གཙང་དབྱེ་བ་སྤེལ་མ་རྩ་བ་ཡོད་རེད་ད་གང་ག་དེ་རྒྱུ་མཚན་ལ་བརྟེན་ནས་ང་ཚོ་གང་ག་དེ་བོད་པ་རེད། བོད་རྒྱལ་ཁབ་ཆེད་དུ་ལས་ཀ་ལས་དགོས་རེད། བོད་མི་རིགས་ཆེད་དུ་ལས་ཀ་ལས་དགོས། ད་ལྟ་ང་ཚོ་གང་ག་གཅིག་མི་འདུག་འགྲོ་བ་མིའི་ཐོབ་ཐང་མི་འདུག་སྨྲ་བརྗོད་རང་དབང་མི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་པར་བཞག་ཡག་རང་དབང་མི་འདུག་ལ། རང་དབང་ཡོངས་སུ་རྫོགས་པ་དང་ག་བར་ཕྱིན་ནས་མེད་པ་རེད། བོད་རང་བཙན་ཤོར་བའི་རྒྱུ་མཚན་ལ་བརྟེན་ནས་མེད་པ་ཆགས་པ། རྒྱུ་མཚན་དེ་ཡིན་དུས་ཙང་མ་ང་ཚོ་གང་ག་གི་ཉི་མ་ད་རིང་ནས་བཟུང་སྟེ། བོད་གཞུང་ཡིན་ན་རེད། སྤྱི་འཐུས་གྲོས་ཚོགས་ཡིན་ན་རེད། བོད་མི་མང་ཡིན་ན་རེད། གང་ག་དེ་རྡོག་རྩ་གཅིག་ཏུ་བསྒྲིལ་ནས་ད་རིང་ནས་བཟུང་སྟེ་ང་ཚོ་བོད་རྒྱལ་ཁབ་དང་མི་རིགས་འདི་གི་ཆེད་དུ་ལས་ང་ཚོ་གང་ག་གི་ཕྱག་ལས་གནང་ཡ་དང་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད་འདུག་རྒྱུ་མཚན་དེ་ལ་བརྟེན་ནས་ད་ད་རིང་ནས་བཟུང་སྟེ་ངས་ག་རེ་ཞུ་དགོས་ཟེར་ན། བོད་ཆོལ་ཁ་གསུམ་གྱི་བཙན་བྱོལ་ནང་ལ་ཡོད་མཁན་བོད་པ་དེ་ཚོ། ཆོལ་ཁ་དང་ཆོས་ལུགས་ཀྱི་རྩད་མ་འཇོག་པའི་ཐོག་ནས། ང་བོད་པ་ཡིན་ལབ་ཡ་ཆོག་ང་བོད་པ་ཡིན། ངའི་ལུང་པ། ལུང་པ་མེད་ཡ་མ་རེད། ད་ཁ་ཤས་ང་ཚོ་རང་བཙན་མེད་ལུགས་ད། རང་བཙན་མེད་ཡ་མ་རེད། རང་བཙན་ཡོད་རེད་ཤོག་ཟེར་ད། དེ་ཚིག་ལན་དགོས་དགོས་ད་ང་ཚོ་གང་ག་དེ་ཡིན་དུས་ཙང་མ་ལ་ད་ང་ཚོ་གང་ག་གི་རྡོག་རྩ་གཅིག་ཏུ་བསྒྲིལ་ནས་ཨ་ནི། བོད་རང་བཙན་གྱི་ཆེད་དུ་ལས་འགུལ་སྤེལ། བོད་རང་བཙན་གྱི་ཆེད་དུ་ཕྱག་ལས་གནང་ཡ་ད་ངས་ཐུགས་རྗེ་གཟིགས་ཟེར་ལག་གཉིས་ཐལ་མོ་སྦྱར་ནས་བཙན་བྱོལ་ནང་ལ་ཡོད་མཁན་ཡོངས་སུ་རྫོགས་པ་ད་ཅིག་ཕྱག་ལས་དེ་གནང་རོགས་གནང་ཟེར་ཞུ་ཡ་གཅིག་དང་། གཉིས་པའི་ཆ་ལ་ཡ་དེ་རིང་གལ་སྲིད་ངས་ཀྱི་དེ་འདྲའི་ལས་འགུལ་ཞིག་ཤུགས་ཆེན་པོ་ཞིག་སྤེལ་བ་ཡིན་ན། སྤེལ་བའི་རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་གི་རིག་གཞུང་གི་འདུ་ཚོགས་དེ། དཔེར་ན་ད་སང་ཉིན་གནངས་ཉིན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་དགུང་ལོ་91་གི་སྐུ་ཡི་འཁྲུངས་སྐར་དུས་ཆེན་ཆགས་ཡོང་གི་རེད། དེ་ཚོ་ལ་སོགས་པ་དེ་ག་ནང་བཞིན་གྱི་ཨ་ནི་ང་ཚོ་དེང་དུས་ཀྱི་ཨ་ནི་གཞས་ཞབས་བྲོ་ལ་སོགས་པ་དེ་ཚོ་སྐད་དེ་ཉན་ན་བགྲོ་གླེང་ཟེར་ཏེ་དཔེ་རིག་གཞུང་སྲུང་སྐྱོབ་རེད། དེ་ནང་བཞིན་གྱི་འཕྲོད་བསྟེན་རེད། དེ་ནང་བཞིན་གྱི་གཞོན་སྐྱེས་ཚོ་ལ་ཡང་རིག་གཞུང་དཔེ་མི་སྲིད་པ་ཕན་ཐོགས་ཆེན་པོ་ཡོང་གི་རེད། དེ་ཡིན་ཙང་མ་དེ་ཚོ་དེ་རུ་རྩ་བ་ཉིད་ལ་བཀག་ནས་འགྲིག་གི་མ་རེད། འོ་དེ་ཡིན་དུས་ཙང་མ་ལ་གལ་སྲིད་ངེད་ཀྱི་ལས་འགུལ་ཅིག་སྤེལ་བ་ཡིན་ན། ལས་འགུལ་དེ་རྐྱེན་བྱས་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་དུས་ཆེན་དུ་ཨ་ནི་ག་རེ་ཞུ་དགོས་རེད། ད་ལྟ་དེ་བལྟས་ཏེ་ལྷོད་ལྷོད་བཏང་བཞག་ཡ་ལ་སོགས་པ་དེ་འདྲ་རྩ་ནས་འགྲིག་གི་མ་རེད། དེ་མུ་མཐུད་ནས་གསོ་སྐྱོང་རྒྱུན་སྲུང་དགོས། དཔེ་དངོས་གནས་དྲང་གནས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་དེ་ཤུགས་ཆེ་ཡག་པོ་ཞིག་བཏང་ཡ་གྲ་རྒྱས་པོ་བཏང་ཡ་ཐུབ་ཡ། དེ་ག་ནང་བཞིན་གྱི་ཨ་ནི་གཞས་ཞབས་བྲོ་འཁྲབ་མཁན་ལ་སོགས་པ་དེ་ཚོ་ཡོངས་སུ་རྫོགས་པ་གི་གཞས་ཞབས་བྲོ་འཁྲབ་དགོས་དགོས་ད། དེ་བཀག་དགོས་མ་རེད། མྱ་ངན་བྱེད་དགོས་མ་རེད། ག་རེ་བྱེད་དགོས་རེད་ཟེར་ན། དེ་འཁྲབ་པའི་ཞོར་ལ་ཡང་སོ་སོ་བོད་པ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་བོད་མི་རིགས་ཀྱི་ཆེད་དུ་བོད་རྒྱལ་ཁབ་འདི་གི་ཆེད་དུ་ལ་ག་རེ་བྱས་འདུག་ག་རེ་ལས་འདུག་དེ་བསམ་བློ་བཏང་དགོས་གལ་ཆེན་པོ་རེད། འོ་དེ་ཡིན་ཙང་མ་མ་འོངས་པ་ལ་སྐུ་མཁྱེན་ཐུགས་རྗེ་གཟིགས། རྣམ་པ་ཚོ་གང་ག་གི་འོ་དེ་ཤུགས་ཆེ་ཙམ་གནང་རོགས་གནང་ཟེར་ངས་འབོད་སྐུལ་ཞུ་ཡ་ཡིན། གང་ཡིན་ཞུ་བ་ཡིན་ན་ང་ཚོ་ང་དེ་རིང་གལ་སྲིད་ངས་ལས་འགུལ་ཞིག་བྱས་ན་ཐོག་ཞིག་གལ་སྲིད་སྤེལ་བ་ཡིན་ན་ག་རེ་བྱས་ནས་སྤེལ་དགོས་རེད། ང་ལ་ཟ་ཡ་མ་རག་ང་ལ་གྱོན་ཡ་མ་རག་ང་ལ་སྡུག་བསྔལ་བྱེད་ནི་མ་རེད། ངས་རྒྱལ་ཁབ་འདི་གི་ཆེད་དུ་སྤེལ་དགོས། བོད་རྒྱལ་ཁབ་འདི་གི་ཆེད། བོད་རྒྱལ་ཁབ་འདི་གི་ཆེད་དུ་སྤེལ་དགོས་ཡོད་དུས་རྒྱུ་མཚན་ལ་བརྟེན་ནས་བོད་རྒྱལ་ཁབ་འདི་ལ་གང་ཡོད་པ་དེ་གང་ག་མུ་མཐུད་ནས་བྱེད་དགོས་གོ། དེ་འོང་ང་ཚོ་དེང་སང་བཙན་བྱོལ་ནང་སྤྱི་ཚོགས་མྱ་ངན་བྱེད་ལ་ཡོད་དེ། མྱ་ངན་དགོས་མ་རེད། མྱ་ངན་ག་རེ་བྱེད་དགོས་རེད། མྱ་ངན་བྱེད་ཀྱི་ཡིན་ན་ག་རེ་བྱེད་དགོས་རེད། ངེད་ཀྱི་རེ་བ་ཞིག་ངས་འབོད་སྐུལ་ཞུ་བྱ་ཡི་དོ། དེ་མུ་མཐུད་ནས་གནང་དགོས། དེ་མུ་མཐུད་ནས། ངས་ད་ལྟ་རེ་སྐུལ་ཞུ་གི་འདུག་དེ་མུ་མཐུད་ནས། དེ་མགྱོགས་ལ་ཡང་འགྲོ་དགོས། དེ་ག་རེ་བྱེད་དགོས་ཀྱི་རེད། ང་ཚོ་ག་རེ་མེད་ན་མེད་ས་ཡོངས་སུ་རྫོགས་པ་དེ་ག་རེ་བྱས་ནས་མེད་པ་རེད། རང་བཙན་མེད་པའི་རྒྱུ་མཚན། རང་བཙན་ཤོར་བའི་རྒྱུ་མཚན་དེ། ང་ཚོ་རང་བཙན་ཤོར་བའི་རྒྱུ་མཚན་དེ་འདི་རེད་ད། རང་བཙན་རག་པ་ཡིན་ན་ང་ཚོ་གང་ག་ཡོད། དེ་ཙམ་པ་ང་ཚོ་ལ་ག་རེ་དགོས་རེད། རང་བཙན་དགོས་རེད། རང་བཙན་ཆེད་དུ་ག་རེ་བྱེད་དགོས་རེད། གང་ག་དེ་དཀའ་ལས་རྒྱག་དེ་མི་གང་ག་དེ་མུ་མཐུད་ནས་དཀའ་ལས་རྒྱག་རོགས་གནང་ཟེར་ཞུ་ཡ་ཡོད། བོད་རང་བཙན་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བཀྲ་ཤིས་བདེ་ལེགས།